མ་ལེན་པ་བྱས་ར། ཨ་མ་བསྟན་ཤག་ཨ་མ་བསྟན་ཤག་མ་ལེན་པ་བྱས་ར། ཨ་མ་བསྟན་ཤག་ཨ་མ་བསྟན་ཤག་Oh my God. ཨ་མ་བསྟན་ཤག་ལ་ཨ་མ་བསྟན་ཤག་ལ། ཅེ་ལེ་དེ་འདྲ་ཤོར་འདུག་ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel. ཨ་མ་བསྟན་བཟང་བི་ལོག། ད་དེ་རིང་ག་རེ་བྱེད་དགོས་བསམ་སོང་ལབ་ན་ར། ད་རིང་ང་ད་ལིང་གེ་ལ་ངའི་ལབ་པ་ནང་བཞིན་ར། ཧང་གོ་གི་ཅིག་ནི་ཀ་ལེག་ཤན། ཤུས་ཀ་ལེག་ཤན་ལབ་ནས་བྱེད་ཀྱི་ཡིན་ལབ་ནས་ངས་མགྱོགས་པོ་སྟོན་དགོས་ལབ་ནས་ཁྱེད་རང་ཚོ་ལབ་ཡོད་ར། ད་ཡིན་ནའི་ནི་ད་རིང་དེ་ནི་ང་སྟོན་ཐུབ་མ་སོང་ལབ་ཡིན་ར། གང་ཡིན་ཟེར་ན་ར། གནམ་གཤིས་ཡག་པོ་ཆེ་མི་འདུག་ར། ཨ་ནི་འདི་ག་ལ་ང་གནམ་གཤིས་ཡག་པོ་ཤར། ཉི་མ་དྲོ་ཡག་པོ་ཤར། གནམ་གཤིས་ཡག་པོ་སྟོན་ན་ངས་ཧང་གོ་ཚང་མ་མར་སྟོན། སྐམ། ཁ་ལོ་ད་ཉི་མ་ལ་སྐྲག་ཁ་ཟིན་དེང་སང་ང་ཚོ་དེ་ན་གནམ་གཤིས་ཆར་དུས་རེད་འདུག་ཨ་ནི་ཧང་གོ་གང་ཚ་ལ་བཞའ་ཚན་འགྲོ་འཁོར་གྱི་འདུག་ཨ་ནི་ཧང་གོ་ལ་བཞའ་ཚན་འཁོར། ཨ་ནི་དེ་ཚང་མ་ཅིག་ཡག་པོ་ཧང་གོ་ཀོ་བ་ཧང་གོ་མང་ཆེ་ཧང་གོ་འགྲོ་ཐེ་འགྲོ་ད་བྱས་ཙང་ངས་ག་བསམ་ཟེར་ན། གནམ་གཤིས་ཡག་པོ་ཞིག་སྟོན་ན་ཉི་མ་གཉིས་གསུམ་ཅིག་ཧང་གོ་ཚོ་སྐམ། ཨ་ནི་ངས་གཙང་མ་བཟོས་ར། ཨ་ནི་ད་དེ་ཁ་ལོ་ད་འུར་དི་འགྲོ་འུར་དི་ལ་རེ་ཁ་དེ་པོ་ལིཤ་འགྲོ་བཏང་བྱས་ནས་གཙང་མ་གཙང་རྐྱང་འགྲོ་ཅིག་བཟོས་ན་ངས་འདུག་ཟེར་ནས་བརྙན་ཐུང་བཟོས་དགོས་བསམ་སོང་། ད་ཡིན་ནའི་གནམ་གཤིས་ཡག་པོ་མི་འདུག་ར། བྱས་ཙང་ང་འདི་བརྙན་ཐུང་དེ་ཤུས་ཀ་ལེག་ཤན་ཡོད་ར་བ། ཧང་གོ་ཀ་ལེག་ཤན་དེ་ནི་རྗེས་ལ་རྗེས་མ་དེ་ལ་བཟོས་ཡོད་ར། ད་ངས་བསམ་སོང་ད་ར། ད་ངས་ཀྱི་ཡང་ཨོ་ཌི་ཡེན་སི་དེ་ཚོ་ལ་ཡང་ཅིག་མ་འདྲ་བ་ཅིག་བྱེད་དགོས་བསམ་སོང་། དེ་རིང་ཀ་ལེག་ཤན་ད་ཁྱེད་རང་ཚོ་ཐམ་ནེལ་ལྟ་ནས་ཧ་གོ་ཚར་རེད། དེ་རིང་འདི་ག་རེ་ཀ་ལེག་ཤན་རེད་ལབ་ན། ཨ་མ་བསྟན་བཟང་གི་མིག་ཤེལ་ཀ་ལེག་ཤན། ཨ་མ་བསྟན་བཟང་མིག་ཤེལ་ལ་དགའ་བོ་དཔེ་ཡོད། ངས་ལ་ཨ་མ་བསྟན་བཟང་ཚང་མ་དགའ་བོ་ཡོད། ད་ཁྱེད་ཚོ་བེག་དགའ་བོ་ཡོད། སེན་ཌལ་དགའ་བོ་ཡོད། ཕྱུ་པ་དགའ་བོ་ཡོད། ཚང་མ་དགའ་བོ་ཡོད། ད་བུ་མོ་ལ་ཡི་དེ་ག་རེ་ལ་དགའ་མ་ཚང་མ་དགའ་ར། མེག་ཨབ་ལ་དགའ་བོ་ཡོད། སེན་མོ་བྱུག་ལ་དགའ་བོ་ཡོད། ཉི་མ་གཅིག་ངས་ཀ་ལེག་ཤན་ཨ་ནི་སེན་མོ་བྱུག་དེ་སྟོན་དགོས་ར། ད་ཡིན་ནའི་དེ་རིང་ངས་དུས་ད་ར་མིག་ཤེལ་ཀ་ལེག་ཤན་དེ་རིང་པོ་ཞེ་དྲག་ཆགས་ཀྱི་རེད་བསམ་གྱི་མི་འདུག་བྱས་ཙང་ངས་གཅིག་བྱས་ན་ངས་ཀྱི་ར། ཨ་ནི་ངའི་ཀ་རྗེས་ནི་སེན་མོ་བྱུག་ཀ་ལེག་ཤན་འདི་མཉམ་དུ་འདུག་ཕྱིན་མཐུད་དགོས་བསམ་སོང་ར། ད་ང་ལྟ་གི་ལྟ་གི་བྱེད་དགོས་མ་རེད། ད་ངས་དེ་རིང་གི་མིག་ཤེལ་ཀ་ལེག་ཤན་འདི་གལ་སྲིད་མཐུད་མཐུད་ཆགས་སོང་ན། ཨ་ནི་སེན་མོ་བྱུག་ཀ་ལེག་ཤན་འདི་མཉམ་དུ་འདུག་ཕྱིན་ནས་མཐུད་བཞག་འོ་ར། ང་ཚོ་བི་ཌིའོ་རིང་པོ་བཟོས་ན་ནི་ཉུབ་གི་འདུག་ཨ་མི་དེ་ཚོ་ཡང་ཡོམ་ནང་གཅིག་པ། བྱས་ཙང་ཨ་མ་བསྟན་བཟང་གི་བརྙན་ཐུང་ལྟ་མཁན་གསར་པ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱས་ལོ། འབྲེལ་བ་བྱས་མ་བྱས་ལོ། བརྙན་ཐུང་བཟོ་མཁན་དཔེ་མང་པོ་འདུག་ར། བོད་པ་ཉི་མ་ལས་ཉི་མ་ལས་ཉི་མ་ལས་མང་རུ་མང་རུ་འགྲོ། ཐུགས་རྗེ་ཆེ་ལེ། ཚང་མ་ལ་དགའ་བསུ་ཞུ་ལ། Welcome to YouTube. མ་རེད། དཔེ་དགའ་བོ་དཔེ་དགའ་བོ་འདུག་ར། དེང་སང་ཡུ་ཊུབ་ཅིག་ཐོག་ཏུ་བོད་པ་འདི་འདྲ་མང་པོ་འདུག་བཟོ་མཁན། དེང་སང་བཟོ་མཁན་དེ་གསར་པ་དེ་ཚོ་ཡིན་ནའི་སྐད་ཆ་བཤད་སྟངས་དེ་ཚོ་དཔེ་རྙིང་པ་ཡིན་པ་འདུག་སྐད་ཤེས་འདུག་དཔེ་ཡག་པོ་འདུག་ད་འདི་ཁ་ན་ཡུ་ཊུབ་མང་པོ་ལྟ་ལྟ་ནི་རེད། ད་འདི་ཚང་མ་ང་ཚོའི་ཡུ་ཊུབ་རྙིང་པ་དེ་ཚོ་ལྟ་ན་ཡག་པོ་ཤེས་འདུག་ད་ལས་བྱ་ད་རྫུན་མ་ལས་ནི་ཡག་པོ་ཞིག་ཀ་མེན་ཊ་འདུག་ཅེས་འདྲི་མ་སྤྲད་ལོ། ཡག་ཡོད་ཤེས་ཀྱི་ཡོད། ཨོ་ཁེ་ད། ག་རེ་སྟོན་ཡིན་ལབ་ན་ར། ད་ངས་ཀྱི་ཏོག་ཙམ་ནས་མིག་ཤེལ་ཀ་ལེག་ཤན་འདི་སྟོན། ཨ་མ་བསྟན་བཟང་ལ་ནི་ནམ་བར་1 2 3ལ་ངས་མིག་ཤེལ་རེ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 ་འདུག་འདུག་གོན་ཡིན་ར། ད་མིག་ཤེལ་གོན་ཡིན་ལབ་ཡ་མི་འདུག་ཨ། ཕྱུ་པ་གོན་ཡིན། ཕྱུ་པ་གོན་ཡིན་ལབ་ཡ་ཡོད་རེད། དེ་ཏག་ཏག་འགྲིག་ཡོད་རང་ཚོ་བོད་པ། པང་གདན་གོན་ཡིན་ལབ་ད། པང་གདན་གོན་ཡིན་ནམ་ཡང་མ་རེད་ད། པང་གདན་རྒྱབ་ཡིན། རྒྱན་ཆ་གོན་ཡིན་མ་རེད་ད། རྒྱན་ཆ་བཏགས་ཡིན། ཨ་ཡིན་ཀྱེ། བོད་ལབ་གི་འདུག་ད་ཡང་དེ་ས་ཡིན། བོད་ཀྱི་ཡིན་ཕྱིན་ཏག་ཏག་ཡིན་ས་ལས་བྱ་རྫུན་མ་ལས་ལོ། ནི་ཡང་ཀ་མེན་ཊ་སྡུག་ཅག་གི་མ་སྤྲད་ཆོག་ཤེས་ཀྱི་ལས་བྱ་ཨ། བྱས་ཙང་ནི་ད་ང་ཚོ་མང་པོ་མ་ལེན་པ་བྱས་ར། ཨ་མ་བསྟན་ཤག་ཨ་མ་མ་ལེན་པ་བྱས་ར། ཨ་མ་བསྟན་ཤག་ཨ་མ། Oh my God. ཨ་མ་བསྟན་བཟང་ལ་ཨ་མ་བསྟན་ཤག་ལ། ཅེ་ལེ་དེ་འདྲ་ཤོར་འདུག་ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཨ་མ་བསྟན་བཟང་གི་ཨ་ནི་མིག་ཤེལ་ཀ་ལེག་ཤན་འདི་ཁྱེད་ཚོ་ལ་ནི་སྤྲོ་ཡོད་པའི་རེ་བ་ཡོད། ལགས་སོ། ཨ་ནི་གཟིགས་མོ་བ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་བྱས་ནས་ནི་ཞུ་འདི་ངས་ཨ་ཅེ་བི་ལོག་འདི་ཚང་མ་ཕེ་མི་ལི་བི་ལོག་རེད་དོ། ཕེ་མི་ལི་མཉམ་དུ་བསྡད་ཕྱིན་ལྟ་ཆོག་ཡ་རེད་ཀྱི་བརྙན་ཐུང་རེད་དོ་ལ། ལགས་སོ། ཏིང་ཏིང་བྱེད་དགོས་ར། ད་ཐོག་མ་དེ་ལ་ངས་ཁྱེད་རང་ཚོ་ཨ་ནི་མིག་ཤེལ་ཀ་ལེག་ཤན་གྱི་དང་ཤོས་ནས་མིག་ཤེལ་དང་ཤོས་དེ་འདུག་སེ་སྟོན། མིག་ཤེལ་ཡོད་མ་རེད། ཨ་ནི་མིག་ཤེལ་མང་པོ་ཡོད་རེད་ང་ལ་ར། མིག་ཤེལ་རེ་རེ་རྒན་གྱི་སྒྲུང་རེ་རེ་བཤད་འོ་ལོ། མིག་ཤེལ་རེ་རེ་ལོ་རྒྱུས་རེ་རེ་ལོ། མིག་ཤེལ་དང་ཤོས་དེ་མཐོང་སོང་ཡ། ཀྲང་ཀྲང་ཀྲང་ལས་བྱས། མིག་ཤེལ་ཡོད་མ་རེད། འདི་ན་ཤེལ་སྒོ་གི་ལཱ་སི་ཡོད་མ་རེད། ཡ་ཡ། ད་ངའི་དམིགས་གཞི་དང་པོ་དེ་ནི་ག་རེ་ལབ་ན་ར། ད་ངེད་ཀྱི་དྲང་པོ་བཤད་ཀྱི་ཡིན་ད་ལོ། ཨོ་ད་དེ་དམིགས་གཞི་དེ་ང་ལ་ར་ངོ་མ་ངེད་ཀྱི་ངའི་བརྙན་ཐུང་ལྟ་མཁན་རྙིང་པ་ཡིན་ན་ར་ཁྱེད་རང་ཚོ་གི་མཐོང་ཡོད་རེད། ཨ་ནི་ང་ཚོ་ཉི་མ་10་གོང་གསལ་ལ་ངའི་མཚོ་པད་མ་ལ་སྤུ་གུ་དེ་ཚོ་ཁྲིད་སོང་། ང་ཚོ་འདུག་སེ་འཆམ་འཆམ་འགྲོ་འདི་ཕྱི་ས་མཚོ་པད་མ་དང་དོ་བ་འགྲོ་སྦ་རོ་ལ་འགྲོ་འདི་ནས་མཚོ་པད་མ་འགྲོ་ས་དུས་དུས་ག་ལ་གུར་དོ་ར་ལ་ང་ཚོ་བསྡད་ར་བསྡད་ས་རུམ་འདི་ནང་ཞོགས་ཀས་ད་ང་ཚོ་ཅ་ལག་ཚང་མ་སོ་སོ་ཅ་ལག་ཚང་མ་བཀྲམ་བཞག་རྒྱུ་དེ་ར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 ེ་ཅ་ལག་ལེན་དུས་ཙམ་པ་ལ་མིག་ཤེལ་འདི་རྙེད་སོང་། མིག་ཤེལ་འདི་ཕ་རེམ་དཔེ་སྙིང་རྗེ་མོ་འདུག་ང་རང་ལ་ལེན་པོ་དཔེ་འདུག་ད་ར་མིག་ཤེལ་འདི་ང་ཡང་རི་ཌིང་གི་ལ་སི་བཟོས་ཡོད་པ་ང་རང་ལ་ཡོད་ར། ཡིན་ནའི་སྤུ་གུ་དེ་ཚོ་ལ་ཨ་མ་ལགས་ལ་ས་མིག་ཤེལ་དེ་རྙེད་སོང་ལ་ས་ཡ། ད་མི་ནི་ཡོད་མ་ར། མི་ཚང་མ་པན་ཇ་བི་དེ་ཚོ་ནི་ཚང་མ་འགྲོ་ཚར་རྒྱུ་དེ་འདྲ་ར། ང་ཚོ་སྔོན་ལ་སུ་སུ་བསྡད་ཡོད་མ་འོ་མ་ར། མིག་ཤེལ་དེ་འདུག་ཟེར་ནས་ངས་ཚུར་ང་རང་བེད་སྤྱོད་བཏང་ཡ་ཆེད་དུ་ཉར་རེད་པ། འདི་ངའི་ལག་པ་ནས་མར་ཤོར་ནས་འདི་ཆག་སོང་། ངས་ཕ་རེམ་འདི་ད་བེད་སྤྱོད་བཏང་ཡིན་པ་ཉི་མ་གཅིག་ད་འདི་སན་གི་ལ་སི་མ་རེད། ད་སན་གི་ལ་སི་ད་བྱེད་པ་འདི་ཚོ་ཚང་མ་སན་གི་ལ་སི་ད་ལོག་སྟོན་གི་ད། ཨོ་ཁེ། ནམ་བར་ཝན་འདི་འདིར་ད། ལས་བྱ། ཨོ་ཁེ། ད་ངས་ང་རང་འདི་ནང་རུམ་འདི་ནང་ལ་བཟོས་ན་མ་ཤེས་ར། ཕྱི་ལོགས་འགྲོ་སྐད་རྒྱབ་ཕྱིན་ན་ཚང་མ་ཁྱིམ་ཚང་དང་འདྲ་ར། ང་ལ་ཊེ་རེ་སི་ལབ་ནས་ངའི་ཁྱིམ་ཚང་འདི་ལ་ཊེ་རེ་སི་ལབ་ནས་དེ་འདྲ་ཡོད་མ་རེད། ཨ་ནི་ང་ཚོ་འོག་འདི་ར་བིལ་ཌིང་འོག་ལ་ཡོད་དུས་ང་ཚོ་ཊེ་རེ་སི་ཡོད་མ་རེད། ཡང་མིན་ན་ང་ཚོ་རྒྱབ་ལ་བཟོ་དགོས་རེད། ད་ག་དུས་ནས་ངེད་ཀྱི་དེ་སོ་ཕ་དེ་སྒང་ལ་བསྡད་ནས་བཟོ་དགོས་ར། ད་ད་རིང་ང་དེ་མ་འདྲ་བ་ཅིག་ཚུར་ཊི་ཝི་འགྲམ་ལ་ཡོང་བྱས་དེ་ཅིག་བིའུ་དེ་སྙིང་རྗེ་མོ་འགྲོ་སོང་ད་དེ་རེད། ཡང་ཅིག་དེ་ཊི་ཝི་ཞིག་ད་ཊི་ཝི་དེ་ཡང་ཅིག་གལ་སྲིད་ཨོཕ་འགྲོ་ཨེ་འདྲ་སི་ཊོབ་འགྲོ་བྱས་ནས་བཞག་ན་ར་ཁོ་རང་ཁོ་རང་སི་ཀི་རིན་ཁོ་རང་ཁོ་རང་བརྗེ་པོ་ལོག་བྱས། ད་དེ་ཁྱེད་རང་ཚོ་ལ་ཡོད་གི་ར། མཚམས་མཚམས་འདི་བཞག་བཞག་དཔེ་སྐྱིད་པོ་བཞག་ང་ཊི་ཝི་མ་ལྟ་ནས་སིན་འདི་འདྲ་སྙིང་རྗེ་མོ་འདི་འདྲ་སྟོན་གི་འདུག་ད་སིན་རེ། ཉག་ཅིག་ད་ངས་ཞབས་ཏོ་ཞོ་ཏོ་ང་དེ་བསྡད་པ། ཉག་ཅིག་ཊི་ཝི་འདི་50་ཨིན་ཆི་རེད་ར། ཨ་ནི་ཊི་ཝི་འདི་ལ་ཅིག་མིང་འདི་ག་རེ་ཉག་ཅིག་ཊི་ཝི་འདི་ག་རེ་ལབ་ན། ཕུ་མའི་ཀྲོ་མེག་སི། ཕུ་མའི་ཀྲོ་མེག་སི། ཏུན་ཏུན་སང་དི་ར་སང་དི་ར། ཏུན་ཏུན་ཏུན་ཏུན། ད་ད་ལྟ་མིག་ཤེལ་ཡོད་རེད། H&M་ག་ཅིག་མིག་ཤེལ་དཀར་པོ་བྱས་འོ་དེ་ཡོད་རེད། ད་ངའི་བུ་མོ་གི་ག་བ་ག་ས་ཁྱིམ་མཐོང་ཡིན། ད་ཡིན་ནི་དང་པོ་ར་first of all ངས་ང་ཚོ་ཐམ་ནེལ་ཅིག་བཟོས་ན། ལན་ར། ཨིས་ཁ། མིག་ཤེལ་འདི་མིག་ལ་གོན་ར་ཐམ་ནེལ་ཅིག་བཟོས་ཤོག་མ་རེད། ལན་ར། ཡ་ཨོ་ཁེ། ད་ང་ཚོ། འདི་ངའི་མིག་ཤེལ་དེ་འདྲ་ངས་གི་ཞྭ་ཡི་ནང་ལ་ཞེ་མ་ང་ར་དམིགས་བསལ་ཇི་ལྟར་དེ་རེད། དམིགས་བསལ་ཇི་ལྟར་དེ་རེད། ཅི་ར་འོ་མ་ར་ཛ་ན་དེ་ལ་སྐ་པོར་ཏོ་ཏོ་ལ་ཆ་ཤ། ངས་ཁ་ཅིག་ལ་ན་ནམ་རྒྱུན་ཡིན་ན་ངས་གི་མིག་ཤེལ་འདི་ཚོ་ར། ཨེ་འདྲའི་ཀ་པོ་ཊི་ཅིག་སྒང་ལ་བཞག་ཞུ་བ་ཅེ་ལ་ང་ར་ཇིན་ཀང་དེ་རེད། ཧ་རི་པིག་ཅར་ཅིག་ལྟ་ཡི་ར། རྙིང་པ་ཅིག་པིག་ཅར་རྙིང་པ་དེ་ནང་འདྲ་པོ་དེ་གི་ནང་ལ་ཨེ་འདྲ་བཞག་ཞུ། ཨོ་ཁེ། ད་ང་ཚོ་མིག་ཤེལ་དང་ཤོས་དེ་ནི་འདི་གོན་དགོས་ར། མིག་ཤེལ་འདི་གོན་དགོས་ལ་དེ་ཤོ་མིག་ཤེལ་འདི་རྒྱག་དགོས་རེད། ཨོ་དེ་གོལ་བཏགས་ཤག་འདི་ག་བཏགས་ཤག་འདི་ག་བཏགས་ན་དེ་ས་མ་རེད། ག་འདྲ་བཞག་དགོས་ན་དེ་བཞག་ས་མི་འདུག་ཡ། ང་རང་ལ་བཏགས་ཤག་མ་རེད། དེ་ལ་བཏགས་ཤག་ཏུ་བྱས། ཡ། ཨོ་ཁེ། འདི་ག་འདྲ་འདུག་འདི་མིག་ཤེལ་འདི་ག་འདྲ་འདུག་འདི་ག་ལེན་པོ་དེ། ད་ལོས་ན་ལེན་པོ་དེ་བཏགས་ལོ། མིག་ཤེལ་འདི་ག་འདྲ་འདུག་མིག་ཤེལ་ཀ་ལེག་ཤན་ངས་མཐོང་མ་སོང་ད། མི་གཞན་པ་དེ་ཚོ་མིག་ཤེལ་ཀ་ལེག་ཤན་བཟོས་རེད་བཟོས་མཐོང་མ་སོང་ད། ང་མི་དེ་སང་སྐྲ་ཚང་མ་གཏུབ་ར་ཞེ་ན་ཚོགས་རོགས་མཐོང་མ་སོང་ད། དེ་འདྲའི་འགྲོ་ཞིག་ཨ་མ་མིག་ཤ་ར་འདྲ་འགྲོ་མི་འདུག་ཀ་མེན་ཁྱེད་རང་ཚོ་བྲིས་ད་ལོ། དེ་ཉིད་སྐྲ་བསྡམས་བཞག་པ་ཡ། ར། སྐྲ་འདི་བསྡམས་བཞག་ན་ཡག་ཤོས་ཤིག་ད། སྐྲ་སིལ་ལུ་ར་གློད་ནི་མི་འདུག་ར། འདི་འདྲའི་འགྲོ་བསྡམས་བཞག་སྟེ། མིག་ཤེལ། མིག་ཤེལ་གཉིས་པ། ག་འདྲ་འདུག་ལེན་པོ་དེ། ཨེ་ཕྱུ་པ་གོན་གྱི་འགྲོ་འདུག་མཐོང་། ཨོ་ཁེ། ད་མིག་ཤེལ་དེ་མར་བཞག་ར། ད་ཁྱེད་རང་ལྟ་ལོ་པར་རྒྱག་ལོ། ནམ་བར་ཝན། དེ་ཆགས་ས། Number two, transparent glass. Number two དེ་རེད། མིག་ཤེལ་ཕྱིས་མེད་ད་ལོ་སྐུ་ཕྱི་ཉེ་ད་ཏོག་སྐོར་ག་རྒྱ་ཤེས་མ་མིག་ཤེལ། Number two ལས་བྱས་ན་ག་འདྲ་འདུག་ཏོག་བྱས་ན་ག་འདྲ་འདུག་ཏོག་བྱས་ན་ག་འདྲ་འདུག་ཏོག་བྱས་ན་ཡ་ཧོ་ལ་ས་ན་ཨེ་འདྲ་ལ་ལ་བྱས་ན་འདི་བྱས་ན་ཨ་མ། ཨོ་ད་འདི་ སྐ་ཆེ་བ་ལོ་ཡོ། ཕྱི་ད་ད་འདི་ངེད་ཀྱི་ར། བོད་པ་ཚོང་ཁང་ཡོད། བོད་པ་ཚོང་ཁང་ཡོད། བེ་རི་ནས་ཉོས་ཡོད་ར་དེ། ད་དེ། ཏུ་ལྟ་ན་ཞེ་ན་ཚོང་རུ་འབུ་འདི་འགྲོ་བར་དུ་མི་ཤེས་དེ། ཡིན་ཡང་། རྒྱ་གི་འགྲོ་བ་དེ། ཀུ་ཚ་བོ་མཐོང་ནས་བྱ། སྒོ་བ་དང་མཚོ་དང་འདི་དེ་དེ་ཏག་ཏག་བར་ཆུ་མཐོང་ནས་བྱ་དེ། སྒོ་བ་བ་ལི་བི་ཆི་མི་ཐན་ཌི་ཐན་ཌི་བི་ཆི་མི་ལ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 ། འབུ་འགྲོ་དོ་དེ། སྦྲང་རྩི་སྦྲང་མ་འདི་དོ། མ་ཁི་ལས་བྱ་མ་ཁི་ན་ལས་མིག་ཤེལ་འདི་རུ། མིག་རིལ་འདི་རུ་བཏུང་དང་། ཡང་སིང་ཚོར་དེ་དེ་གང་ནས། པགས་པ་བཏང་འགྲོ་ཤོག་ཀྲུ་ཀྲུ་བུ་ལ་ཅི་བཏང་འགྲོ་ད་དེ་སིང་ཚོར་ཚོར་ལ། འདི་མིག་ཤེལ་ག་འདྲེ་ཏོ་ག་ཡི་ལེན་པ་དེ་ད་དེ་ནམ་བར་3་རེད་ད་ལོ། ཐམ་ནེལ་བྱའོ། ཨོ་ཁེ། ད་ངས་འདི་གར་གི་གར་གི་མ་བྱེད་ན་ད། ཞི་བདེ་བཞག་ཞུ་ར་ཊེ་བལ་གང་། ཡ་ད། ད་འོ་ལེ་ན་ཡང་འདི་ཉ་ཅེ་ཕེ་བ་རིཊ་མིག་ཤེལ་ཅིག་རེད། འདི་ངེད་ཀྱི་ར་ཁ་ཅིག་ད་འདི་ལུ་གུ་ཅིག་ཡོད་དེ་མིག་ཤེལ་དཔེ་སྙིང་རྗེ་མོ་ད་སྒོར་མོ་950་རེ་ཅིག་སྤྲད་དེ་མིག་ཤེལ་དེ་ནང་འགྲོ་ཡོད་རེད། འདི་ངས་ག་བ་ཉོས་ལ་ན་ང་ཚོ་ཅོང་དར་བ་ཙར་ལ་ངེད་ཀྱི་ཀྲི་མོ་ཅིག་ང་ལ་གོ་ཡོད་དེ་དུས་ཚོད་ཞིག་པ་ར་ར་གོ་ཡོད་སུ་རྒྱག་ས་ར་ང་མིག་དེ་སྐྱོ་ངོ་མ་ང་སློབ་གྲྭར་མིག་ཤེལ་རྒྱག་པར་པ་ར་དེ་ང་ཟ་ཁང་རུ་འཇུས་ཅིག་ངས་མིག་ཤེལ་དེ། གལ་ཏེ་ཙམ་ཤར་ཁ་ཅིག་ཟ་ཁང་འདི་ལས་ཀ་བྱེད་དུས་གར་དཔེ་དཀའ་ལས་ཁག་པོ་འདུག་ཡ། ད་ང་ལ་ཞིག་ཏུ་ཡོད་ལ་ཀུ་ཅི་སེ་ཏི་ཅིག་གལ་ཚར་མཐོང་གི་ཡོད་ད་དུ་ཚོ། མ་ཚར་སི། ད་ང་མ་འགྲོ་བ་འགྲོ་ན་འདི་ཚང་མ་ཚར་ས་ད། ཨ་ནི་ར། གར་ས་དེ་མིག་ལ། ཅུན་དར་བ་ཙར་ལ་ང་མིག་སྟོན་ག་འགྲོ་ར་མིག་སྐྱོ་བོ་འདུག་ལ་ས་རྒྱག་དེ་མིག་ཤེལ་བཟོ་འདུག་མིག་ཤེལ་བཟོས་དང་ཨ་མ་པ་ཝར་ཡོད་ཆུང་ད་ང་རང་ཅེག་བྱིན་བཟོས་ས། ང་ནང་ལ་སླེབས་དུས་ཅིག་བལྟས་དུས་ར། ང་དཔེ་ཆ་དང་འདི་ལྟར་དེབ་དང་འདི་ཨ་མ་འགུལ་འགུལ་དུས་ཀོ་ཀོ་ཀོ་ཟུག་གིན། ང་སང་ཉིན་དེ་ལ་ཡར་འགྲོ་ཡིན་པ་ཡིན་ན་ས་ལ་ང་རང་ཚོ་ན་ས་ལ་སྟོན་པ་ན་ས་ལ་མིག་ཤེལ་དཔེ་པ་ཝར་ཆེ་དྲགས་རེད་ལ་ཟེར་ཡང་མིག་ཤེལ་གྱི་མ་རེད་ཟེར་ཁྱོད་རང་བི་པི་ལོ་ཆ་ཤེས་ལ་སོ། ཨ་ལས་མ་ཨ་ལམ་སང་མིག་ཤེལ་དེ་ཉི་མ་ཁ་ཤས་རྗེས་ལ་ང་རང་ཨའུ་ཊིང་གི་འགྲོ་བ་ལ་མིག་ཤེལ་བརྗེ་བོ་ལོག་ཡིན་པ་འདི་སར་ད་པེ་ཤ་ལོག་འདི་ར། ཁྱེད་རང་མིག་ཤེལ་ལེན་ལ་ག་རེ་ལེན་ན་ངས་མིག་ཤེལ་དེ་ལེན་པ། 950་ནང་འགྲོ་ད་མིག་ཤེལ་འགྲིག་ར། ནམ་བར་ག་ཚོད་ཆགས་སོང་། ནམ་བར་1་མིག་ཤེལ་ཊེན་སི་པེ་རེན་ཊི་འདི་བརྩིས་ནས་ད་ནམ་བར་1། ནམ་བར་2་འདི་ཆགས་སོང་། ནམ་བར་3་འདི་རེད་བ་ཊེན་སི་པེ་རེན་ཊི་འདི་ནམ་བར་3། ནམ་བར་4་འདི་ད་གི་དེ། འདི་རེད་བ་ནམ་བར་4་འདི་འདི་རེད་ད་ལོ། ང་ཚོ་ནམ་བར་4་བྱེད་ལ་ད་དུ་དུ་དེ་ཕྱིན་བཞག་པ་ལོ་བཞག་འོ། འདི་མ་ཤ་འདི་ར་བེ་ནི་འཁྲུག་འགྲོ་ས་རེད། དེ་ལྟ་དེ་མིག་ཤེལ་དེ་དེ་ལྟ་དེ་དེ་དེ་ནང་འགྲོ་བ་ད། དེ་ཨ་ནི་ཕྲེམ་དེ་ཀྲབ་ཀྲབ་འགྲོ་བྱེད་སྙིང་རྗེ་མོ་དེ། ག་འདྲས་མཐོང་གི་འདུག་ད་ལ། མིག་ཤེལ་དེ་སེ་འདྲས་འགྲོ་ཡི་འདུག་ཁ་ཡ་འདྲས་འགྲོ་བསྡད་བྱ། འདི། ང་ཡང་འཇོག་ཚོགས་ཤིག་མིག་ཤེལ་དེ་ལ་མིག་ཤེལ་དེ་འུ་སུ་རྒྱ་ནག་དང་སྒོ་འདི་ནས་མི་འདུག་ར་སྒོ་གང་ལ་འདི་མིག་ཤེལ་འདི་ཁྱེར་ནས་དེ་འོ་དང་མཚམས་མཚམས་ཡང་མི་དེ་འདྲའི་ངོ་ཤེས་པ་འགྲོ་ཐུག་དུས་མིག་ཤེལ་རྒྱ་ནས་སྐད་ཆ་འགྲོ་ཤེས་ན་ཅིག་རྒན་པ་ཚ་ཏོག་མཐོང་གི་འདུག་ར་ང་ངོ་ཤེས་པ་འགྲོ་ཐུག་ན་ང་ལམ་སང་མིག་ཤེལ་འདི་སྐོར་ལ་བཞག་ནས་སྐད་ཤེས་ཡོད། འདི་སྒོ་གང་ལ་ཡང་ང་མིག་ཤེལ་ཞེ་དྲག་ཁྱེར་ཐུབ་མེད་ཨ་ནི་སྒོ་འགྲོ་སུ་སྐྱེ་འདུག་ང་། ང་ལམ་སང་བེག་ནང་བླུགས་བཞག་ཡ། ད་མིག་ཤེལ་ཀ་ལེག་ཤན་དེ་ག་འདྲ་ཆགས་ཀྱི་ཡོད་མེད་ངས་ཧ་མ་སོང་། ད་ངས་ག་ཚོད་བཟོ་གི་ཡོད་མེད་I don't know། ད་ཡིན་ནའི་ང་ཚོ་གི་བཟོ་ཡས་ང་ཚོའི་ལས་འགན་རེད། ལྟ་ཡས་ཁྱེད་རང་ཚོའི་ལས་འགན་རེད་ལབ་ཆོག་ཨ། ད་ད་རེས་དེ་ངས་གང་ཚ་བོད་སྐད་ཐོག་ནས་རྒྱབ་ད་ལ་ཁྱེད་རང་ལྟ་མཁན་དེ་ཚོ་ཡོད་ད་དེ་འདྲི་ཅི་པ་ཅི་སྐྱབས་འོ་ར་བསམ་གྱི་ཡོད་རེད། ཏུས་ཏུས་ཏུས་ད་ཡིན་མིག་ཤེལ་དེ་བལྟས་ད་ཡིན་དེ་འདིར་ད། མིག་ཤེལ་དེ་ཡ་ཡ་ཟེར་དུ་ལ་ཕ་སི་ཊིག་ཕ་སི་ཊིག་མཐོང་དེ་ཁྱེད་རང་ཚོ་ཕ་སི་ཊིག་དེ་དེ་ཡ་དེའུ་སྤོས་དེ་མིག་ལ་ཧེན་དོར་དེའུ་དེ་དོ། ཨ་ཡ་ཕྱི་ལོགས་ཡ་མ་འགྲོ་དུས་སྦག་སྦག་འགྲོ་བཏང་འགྲོ་དུས་པ་མིག་ཤེལ་རྒྱག་ཡ་ངེས་པར་དུ་དཔེ་གལ་ཆེན་པོ་རེད་དོ། ཨ་ཟེར་མིག་ནང་ལ་འབུ་དང་འདྲེས་ང་ད་ལྟ་སུ་ཊི་འགྲོ་དེ་ཞིག་ག་ལྟ་གོ་དུས་བཏང་འགྲོ་ལོ་ད་ད། ཡིན་ནའི་ཡིག་ཚད་ཐེངས་མ་གསུམ་བཏང་ཡིན་པ་གསུམ་ཀ་ཕེལ་བྱུང་། ཁ་ཤས་ཁ་ཤས་ནི་ཕེལ་ལི་གི་ནོ་ང་བཏང་ནི་དུ་དེ་འདྲ་ཡག་པོ་འགྲོ་ཐུབ་འདུག་ར། ང་ཡར་བཏང་གི་ཡོད་མར་བཏང་གི་ཡོད་ར། ཨ་ནི་ཨེ་འདྲ་རེད། ད་ང་ཡིན་དུ་བོད་པ་ཨ་ཅག་དེ་འདྲས་འདུག་ར། ཁོ་ཚོ་ད་སྔོན་མ་ང་ལས་སྙིང་ང་འདུག་བཏང་བཏང་འགྲོ་དེ་སྐོར་དེ་ངས་ནམ་རྒྱུན་མཐོང་གི་ཡོད། ཁོ་རང་ཡིག་ཚད་བཏང་ག་ལས་དུས་ཕེལ་ཆགས་ས། ཨ་ཅག་དེ་བས་འདུག་ཏོ་ཤེས་ལ་ས་ང་ད་བཏང་ཡ་ཁོ་རང་མེད་ལ་ས། བཏང་ཡ་མེད་ལ་ས་ད་ང་ཡི་སེམས་ཤུགས་ཆག་འགྲོ་ངེས་རོགས་བྱེད་འདུག་ཡ། དེ་འདྲ་བྱེད་དེ་ཤེས་ར། ད་ནོ་སིག་ནལ་འགྲོ་ཆགས་ས་འདུག་གས་མ་ཏུས་སྐོར་ལ། ད་དེ་ཤ་ཤ་བསྟན་སང་ག་ཅི་རེད། ཨ་ནི་ད་དེ་པི་ཤེ་དེ་དཔེ་བདེ་བོ་དེ་དོ། མགོ་ལ་འདི་བྱ། ཡ་ད་འདི་ཆགས་སོང་། མིག་ཤེལ་ཁྱེད་རང་ཚོ་གྲངས་ཀ་རྒྱག་གི་བྱས་པ་ག་ཡི་འདི་ནང་འགྲོ། ད་དེ་ཡང་མིག་ཤེལ། ངའི་བུ་དགའ་བོ་སྤོས་མིག་ཤེལ་དེ་ཡང་ཁོ་རང་ལེན་པོ་སྤོས་མིག་ཤེལ་དེ། ད་འདི་མིག་ཤེལ་དེ་འདི་ག་ཅིག་ད། སྦག་སྦག་འདྲ་འགྲོ་ཆོ། རྐུབ་རྡོག་རྡོག་རུ་སྦག་སྦག་ཇོ་དེ་བཏང་ཡོད་ཅིག་ཏུ་ཏུ་ཏུ་ལ་སྤྲད་ཆོག་ཏུ་ཏུ་སྦག་སྦག་རུ། དེ་ལ་ང་མིག་ཤེལ་དེ་དེ། ག་འགྲོ་དེ་འདི་ལམ་འགྲོ་ཞིག་དེ། འདི་ཡོད་ཤོག་དེ་ད་ང་མིག་ཤེལ་རྒྱ་ནས་ཅེས་འགྲོ་མ་ཉོ་ད། ལས་ལས་འགྲོ་ཤ་ན་ཡང་། ཨོ་ཀེ་འདི་འདུག་ཨོ་ཀེ་ཨོ་ཀེ་ཨོ་ཀེ། ཡ་འདི་འདུག་མིག་ཤེལ་དཀར་པོ་ཡོད་ཨ། ད་གིན་ངས་ནག་པོ་ཞིག་བཏོན་སོང་། འོ་དེ་ལ་དཀར་པོ་ཡོད། དཀར་པོ་དཀར་པོ་དཀར་རྐྱང་གང་ཞིག་ངའི་བུ་མོ་ག་བ་སྐྱིད་འགྲོ་ན་ཡི་གོ་ན་སོང་། ད་ཉིན་འདུག་ད། ད་ཡང་མིག་ཤེལ་ཁ་ལོག་ད། H&M། ཨེ་ཅ། མིག་ཤེལ་དེ་H&M ག་ཅི་རེད། འདི་ངོ་མ་ཚེ་བརྟན་འགྲོ་བ་རྒྱ་གར་ལ་སླེབས་དུས་ཙམ་པ་ལ། ང་དུས་དུས་ང་གཉིས་ག་བར་དྷ་རམ་ས་ལ་འཇིག་འགྲོ་དུས་ང་མིག་ཤེལ་འཁྱེར་མི་འདུག་ར། ཨ་མས་མིག་ཤེལ་གོན་བཟང་པོ་ག་རེ་ཟེར། མིག་ཤེལ་ཅེས་དགོས་མི་འདུག་ཟེར། ཨ་མོས་ང་ལ་སྤྲད་སོང་། Thank you ཚེ་བརྟན་འགྲོ་ལ། ཨ་ནི་ཁྱེད་རང་གི་མིག་ཤེལ་དེ་ང་རྩ་ལ་ཡོད་ལ་ཡིན་ཅོ་དེ། ང་བེད་སྤྱོད་བཏང་ཡོད་དེ་ལ་མཚམས་མཚམས་གོན་འགྲོ་ད། འདི་འགྲོ་དུས་ཕྱི་ཐག་ཕྱི་ཐག་གི་མིག་ཤེལ་ཨིན་འདྲ་འགྲོ་ཅ། ལ་ཡ་ཅོ་དེ། དེ་གཅིག་བྱས་ཙང་། ད་ང་རང་གི་ཅིག་ང་རང་གི་ད་ལྟ་ད་མིག་ཤེལ་མང་པོ་ཞིག་བཞག་སྟེ། ད་དེ་འདི་གང་ལ་བཞག་ཡོད། ད་འདི་ནང་ལ་ཡོད་སོང་། འདི་བོག་སི་ད་དེ་གཉིས་དང་གསུམ་ཞིག་འདུག་མིག་ཤེལ་ཁ་ཤས་ཚང་མི་འདུག་ཡ་ངའི་བུ་མོ་གི། དེ་ཡང་ངེད་ཀྱི་སན་རི་ཌིང་གི་ལ་སི། ང་ལ་རི་ཌིང་གི་ལ་སི། ཅ་ལག་ལེན་པའི་འདི་བཏགས་ཤིག་ར། ང་ལ་རི་ཌིང་གི་ལ་སི་ག་ཚོད་ཡོད་ལབ་ན་གཉིས་ཡོད་ར། དེ་ངོ་མ་ང་རང་དེ་ཅོན་ཏ་ར་བ་ཛར་ལ་བཟོས་ཡོད་ར། དེ་བི་ཌི་ཡོ་ཨེ་ཌི་ཊིང་དང་དེ་ཕོན་དེ་ཚོ་ལྟ་དུས་ག་ལ་མིག་ཞེ་དྲག་ཡག་པོ་མཐོང་གི་མི་འདུག་བྱས་ཙང་ངས་དེ་བཟོས་ཡོད། སྙིང་རྗེ་མོ་རེད། ཨ་འདི་འདི་ང་ཚོ་གཞུང་གི་ཡང་ན་ངོ་མ་མིག་ཤེལ་མིག་གི་ཨམ་ཆི་ལས་ས་ང་ཚོ་མིག་ནད་པ་དེ་ཚོ་ལ་ནི་མིག་ཤེལ་སྤྲད་ས་འདི་ད་ང་ད་ཐག་འདི་བརྒྱབ་ནས་ད་ང་ཐག་རིང་པོ་མཐོང་གི་སྐོར་མི་འདུག་ད་ཡིན་ནས་འདི་མདུན་ག་ཅི་ར་དེ་ད་ག་གི་ལེན་པ་འདུག་འདི་ལེན་པ་འདུག་མིག་ཤེལ་སན་གི་ལ་སི་ནང་ལ་ཁ་རོ་སན་གི་ལ་སི་རི་ཌིང་གི་ལ་སི་འདི་ལེན་པ་འདུག་འདི་ལེན་པ་འདུག་དེ་ད་ད་ལྟ་གཅིག་ང་རྙེད་སོང་ས་འདི་ང་སྙིང་རྗེ་མོ་མཐོང་ངེས་ཀྱི་བསམ་ས། ཤེལ་སྒོ་དེ་གར་བ་མཚམས་མཚམས་ཆག་ན་ཡང་། མིག་ཤེལ་ཆག་ན་ཡང་ཕྲེམ་ཡག་པོ་དང་ཕྲེམ་སྙིང་རྗེ་མོ་དེ། ལ་ཤ། མིག་དེ་དེ་བྱས་མི་འདུག་ད། མིག་དེ་ནས་ཕྱི་ར་ཀྲིའུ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 ་འདུག་ད་མིག་དེ། འདི་བྱས་ད། ད་དེ་འདྲ་བོ་ཅིག་རེད་ཤག་དེ་འདྲ་བོ་ཅིག་རེད་ཤག་ཚང་མ་ལོག་དེ་འདྲ་བོ་ཅིག་རེད་ཤག་དེ་འདྲ་བོ་ཅིག་རེད་ཤག་དེ་ངེད་ཀྱི་རོ། ད་ཡིན་འདྲ་ཅིག་བྱས་ཤག་རོ། མིག་ཤེལ་ཚང་མ་ལག་པ་ལ་འཁྱེར་ར་ཐམ་ནི་ཅིག་བཟོས་ཤག་ན། ཅ་ཤི་མ། ཅ་ཤི་མ་ཅ་ཤི་མ། ལས་འགྲོ། Oh my God ད་འདི་མ་བཞག་ཅ་ཤི་མ། ད་ནི་མིག་ཤེལ་ཡོད་རེད་ཡ། ད་འདོད་གཉིས་གསུམ་ཅིག་དཀར་པོ་འདི་མཐོང་ཡག་པོ་འདི་ད་མཐོང་ཡག་འདི། ཨའུ་ཐམ་ནི་ཅིག་ཟེར་བ། ཅ་ཤི་མ་མ་ན་ཅ་ཤི་མ། ཅ་ཤི་མ་ཅ་ཤི་མ་ཅ་ཤི་མ། ཨོ་ཁེ། ད་ཡིན། གཞན་མ་ཚང་ཤོས་འགྲོ་དེ་ཁུལ་བ། ཡ་ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གཟིགས་མོ་བ་ལྷན་རྒྱས་རྣམ་པ་ཚང་མ་ལ་འགྲོ་ཡོད་རེ་བ་ཡོད། ཨ་ནི་ཨ་མ་བསྟན་བཟང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་མུ་མཐུད་གནང་རོགས་གནང་ཟེར་ལབ་ཡོད་ར། ཨ་ནི་སྐུ་མཁྱེན་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱས་ལོ། ད་ལྟ་བརྙན་ཐུང་ལྟ་མཁན་མང་ཆེ་ངེད་ཀྱིས་ད་ལྟ་ངས་ཁྱེད་རང་ཚོ་དེ་ལ་བཞག་འོ་ལྟ་ལོ། སབ་སི་ཀ་རའིབ་བྱེད་རྒྱུ་གི་དཔེ་ཉུང་བ་ལྟ་གི་འདུག་ར། ཨན་སབ་སི་ཀ་རའི་བར་ཡོད་ར། སབ་སི་ཀ་རའིབ་མ་བྱེད་མཁན་དེ་ལྟ་མཁན་མང་བ་འདུག་ངས་ཁྱེད་རང་ཚོ་ད་ལྟ་ལ་འདི་གང་ལ་བཞག་འོ་ཚ་བོ་ཚ་བོ་བཞག་འོ་ལྟ་ལོ། ཁྱེད་རང་ཚོ་སྐུ་མཁྱེན་སྐུ་མཁྱེན་ལ་ས་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ད། ཨ་ནི་ལྟད་མོ་ལྟ་དང་གྲོགས་པོས་ར། ང་ཡིན་ནའི་ར་མི་ཡ་གཅིག་བརྙན་ཐུང་ལྟ་ཡོད་ར། ང་ར་མི་གཅིག་གི་བརྙན་ཐུང་ཁ་ལོ་མི་གཅིག་གི་ཡུ་ཊུབ་དེ་ཡག་པོ་མཐོང་གི་ན་ངས་སབ་སི་ཀ་རའིབ་བྱེད་རྐྱང་བྱེད་རྒྱུ་ཡོད་ངེས་ཀྱི་ར། ངོ་ད་ང་ཞེ་དྲག་ཟེར་ན་ཁ་ལོ་ད་ཞེ་དྲག་མ་ག་ནི་ངས་ཡུ་ཊུབ་ཀྱི་སབ་སི་ཀ་རའིབ་བྱེད་ཀྱི་མེད་ར། ང་ར་ལྟ་རྒྱུ་བྱོས་ར། མང་ཆེ་སབ་སི་ཀ་རའིབ་བྱེད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་བས་ནི་སབ་སི་ཀ་རའིབ་བྱེད་ད་གལ་མི་འདུག་ཨ་ཡ། ཨ་ནི་དང་པོ་ང་འོ་ད་ངས་སྐད་ཆ་ཅིག་ལབ་ཡ། དང་པོ་ང་ཊི་བེཊ་ཚེ་རིང་དེ་སློབ་གྲྭ་སླེབས་ར། མོ་རང་ང་སྐད་བཏང་སོང་། ཨ་མ་བསྟན་བཟང་ཤོག་ལ་མོ་ང་ལ་ནི་ལིབ་སི་ཊིག་རྙིང་པ་སྤྲད་སོང་། ཨ་ནི་ཐུགས་རྗེ་གནང་ལ་ལིབ་སི་ཊིག་སྟོན་སྐར་མ་གཅིག་གོ་ལོ། ཨ་ནི་ལིབ་སི་ཊིག་འདི་སྤྲད་སོང་ར། དེ་ངས་ལ་ང་བསམ་བསྡད་ཡོད་ད་ར། ལིབ་སི་ཊིག་ལིབ་སི་ཊིག་ད་ང་ལིབ་སི་ཊིག་ཅིག་ཉོ་དགོས་ཉོ་དགོས་བསམ་བསྡད་ཡོད། དེ་སྐོར་སྦྲང་མ་ཞིག་འདུག་ར། ག་དུས་ནས་ང་བི་ཌིའོ་བཟོས་དུས་ད་སྦྲང་མ་དེ་ཌིས་ཊརབ་བྱེད་དུས་ད་གང་ཞིག་དེ་ངས་ཁ་འདྲ་ཅིག་ནས་ཧ་མོ་ཨ་འདི་མོས་གི་དང་པོ་ཨ་རི་དུ་རྔན་པ་སྤྲད་སོང་ར། དེ་འདིར་ཤ་མེ་བི་ལིན་ག་ཅིག་ནིའུ་ཡོག་ག་ཅིག་ལ་ཀ་ལར་སྙིང་རྗེ་པོ་ད་ལྟ་ངས་དེ་ཆུ་ཡོད་ཀྱང་སོང་ཡོད་ན། ཨ་ནི་ཐུགས་རྗེ་གནང་ལེ། ད་ནི་དང་པོ་ཁྱུག་སང་ང་ཞིག་ཐུག་ས་ངས་ཁོ་རང་དུས་ཚོད་ཡོད་ན་ཨ་ནི་ས་བུ་བ་ཚོ་ཞལ་ལག་ཅིག་ད་ག་འགྲོ་ལ་ཡིན་པ་ཁོ་རང་ད་ལྟ་བེད་བེད་ཅི་འགྲོ་ཅིག་ཡིན་ལ། ཨ་ནི་ཡང་དུས་ཚོད་རག་སོང་ན་ང་ཡིན་དོ་ནི་ང་གཉིས་ཁ་ལག་ཞིག་ཟ་ག་འགྲོ་ཡ་ཡིན། ཨ་ནི་གལ་སྲིད་འགྲོ་ཡ་རག་སོང་ན་ངས་ས་བུ་གི་བརྙན་ཐུང་འདི་བཟོས་གོ། གལ་སྲིད་བཟོས་འགྲོ་ཡ་མ་ཁོ་རང་ལ་དུས་ཚོད་མེད་ན་ཨ་ནི་ང་གཉིས་འདུག་བཟོས་ཡ་རག་མ་རེད་ལ་ཡིན་ལོ། ཨ་ནི་ཡིན་ནི་ཐུགས་རྗེ་གནང་ལེ། ཨ་ནི་ལིབ་སི་ཊིག་སྙིང་རྗེ་མོ་ཞིག་སྤྲད་སོང་། ངའི་བུ་མོ་ལ་སྨྱུ་གུ་སྨྱུ་གུ་ཅིག་བྱས་ཨ་ནི་སྒྲ་འཛིན་འགྲོ་སྙིང་རྗེ་མོ་ཞིག་སྤྲད་སོང་། ཡ་ཡ། ཚང་མ་ལོ་ཨ་ནི་དེ་ངའི་བརྙན་ཐུང་འདི་ཡག་པོ་མཐོང་སོང་ན་སབ་སི་ཀ་རའིབ་སྙིང་རྗེ་མོ་བྱེད་རོགས། ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཡིན་ན་ནི་སེམས་པ་སྐྱིད་པོ་བྱས་ནས་ཤེར་རོགས་གནང་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལ་སོ། ཨ་ནི་ནེག་སི་ཊི་བརྙན་ཐུང་མགྱོགས་པོ་མཇལ་ཏེ་གནམ་གཤིས་ཡག་པོ་ཤར་བ་ཤོག་ལ་ལོ། ཨ་ནི་ངས་ཧང་གོ་ཚང་མ་སྟོན་གི་རོ། ཨ་ནི་གཙང་མ་བཟོས་ཨ་ནི་ཁྱེད་རང་ཚོ་ལ་ཀ་ལེག་ཤན་སྟོན་གི། ད་བུཊ་ལ་ནི་ཀ་ལེག་ཤན་ལོགས་སྟོན་ག་སེན་ཌལ་ལ་སྟོན་ག་ཁྱེད་རང་ཚོ་ཀ་མེན་ཊི་ཡིན་གཅིག་མིན་གཅིག་བྱོས་ལ། སེན་ཌལ་ལ་ནི་སེན་ཌལ་ལོགས་ཤིག་སྟོན་ཡིན། ཨ་ནི་བུཊ་ལ་ནི་བུཊ་ད་སི་པོར་ཤུ་སི་མཉམ་དུ་བཙུགས་ཤིག་ཚེ་མཉམ་དུ་བཟོས་ན་ཚང་མ་མཉམ་དུ་བཟོས་བ་ཡིན། བི་ཌིའོ་རིང་པོ་ཆགས་ད་རིང་པོ་ཆགས་ནས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལ། ད་འདི་ཁྱེད་རང་ཚོ་ཌི་པེན་ཌི་ཁྱེད་རང་ཚོ་ཡིན་ད་ལོ། ཁྱེད་རང་ཚོ་གིས་བ་ལ་ཀ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་གནང་ལ་སོ། འདི་ངའི་རྒན་རག་ཤ་ཕན་ཐོགས་ངའི་རྒན་དུ་མཛད་སྒོ་ད་ངས་ར་ཞིག་ཐུགས་རྗེ་གནང་ལ་སོ། ད་ངེད་ཀྱིས་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡང་བསྐྱར་ལ། ཨོ་ཁེ། ད་དེ་ངས་ཨ་མ་ང་ཚོ་སློབ་གྲྭ་དུས་ཚོད་ལ་འདི་སྦྱང་རྒྱུ་ཡ་དེ་ད་འདི་བྱེད་བསགས་ལ། ཨོ་ཁེ། ཡ་ནི་བའི་ལོ་བྱེད་གོ་ནེག་སི་ཊི་བརྙན་ཐུང་ལ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བོད་སྐྱོར་ལ་ཞལ་ལག་ཡག་པོ་མཆོད།